དེ་ནས་ཁོ་རྟ་ཟིག་དཔེ་མེད་ཚོ་དཔའ་ཐ་ཐུག་རྟ་ཟིག་དཔེ་མེད་རྟ་ག་ཟིག་དཔའ་ཐ་ཐུག་དེ་གི་བོའུ་ཟིག་རང་པུ་ར་ཟིག་ཐོག་འདྲ་ཟིག་དཔའ་ཐ་དེ་ཡིན་ན་དེ་དེ་གི་ཁོ་རྟ་བོའུ་ཆ་ག་ཡོད་གི། དེ་ཡི་ད་དེ་ནི་ད་དེ་གི་དེའི་ཕྱིར་ལོ་ཚིགས་ཟིག་ག་ཁོང་ཆ་ག་ད་དེ་ད་མང་དམག་ཅན་པོ་དེ་ཁ་ཚང་བོ་དེ་ད་ཕོ་གསར་རྐྱང་རྐྱང་རེད། ད་ཀུན་པོ་ལྷ་ན་གང་ཟིག་གི་དེ་མིན་ཚོགས་འདུ་ཆེ་ཟིག་འཚོགས་ནི་དེ་ནི་ཟླ་བ་གཅིག་གི་ར་ད་ཅིག་ཚོགས་འདུ་ད་ཞོར་ར་ད་ཅིག་དམག་གི་སྦྱོང་བརྡར་དམག་གི་སློབ་གསོ་ད་དེ་མོ་གི་སྐོར་ཡིན་ཙིག་གི་ནི་ཅིག་ཟབ་སྦྱོང་འདྲ་འདྲ་སྦྱོང་བརྡར་ཟེར་རྒྱུའི་དོན་དག་ཟིག་གི་དེ་ཡི་ད་དེ་ད་ལྟ་གི་ཁོང་ཆ་ག་གང་ཟིག་གི་དེ་ཡིན་ནི་བསྡད་དེ་ནི་ད་ཟླ་བ་གཅིག་འདྲ་ཟིག་འགོར་སོང་། དེ་མོ་ཟིག་ད་དེ་ནི་ད་ད་ལྟ་གི་ཁོང་ཆ་གི་དེ། སྦྱོང་བརྡར་ད་དེ་ཚོ་ཆ་ཚང་བོ་ཚར་བཞག་ད་ཚར་ནི་དེ་ཡི་དུས་ན་ད་དེ་དུས་ད་ཁོང་གི་རི་དེ་ཡང་ཡ་རབས་གང་ནི་ད་ད་ཁོང་ཆ་གི་དེ་ནི་ད་ཧ་ར་ཅིག་ས་ཆ་ཟིག་ཡོད་ད་ད་གི་དེ་བུད་སོང་ནི་ཚར་དེ་མོ་ཟིག་ཡིན། དེ་ནི་ད་དགོང་ཁ་དུས་ཚོད་3་གི་ཐོག་ཡར་མ་དེ་མོ་ཟིག་གི་རེད། དེ་མོ་ཟིག་གི་ད་ཁོང་ཆ་གི་བྲོས་ཐང་ཐ་ད་ད་གི་ཁྱེར་ཤོག་རང་ས་རང་ས་རང་ཁྱིམ་སྐྱོང་བ་སོང་ན་ཆོག་ནི་རེད། དེ་ནང་ནས་ཚར་སོང་ནི་རེད། ད་ད་གི་རྫ་སོ་ནི་ཡང་ནམ་ཟླ་ཡིན་ན་ཅིག་གཞུང་གི་དོན་དག་ཟིག་གི་ཧ་གི་ཐོན་དགོ་ནི་རེད། དེ་ཟིན་ནི་ད་ད་གི་ཁོང་ཆ་བཤད་དེ་ད་དེ་ད་གི་ད་རྟ་ནི་ཞོན་རྒྱུ་གི་བོའུ་ནི་ཁུར་རྒྱུ་ཡོད་གི། དེ་བར་ཅིག་བར་ཐག་འདྲ་བོ་ཡུར་ཟིག་ཡོད། ཁོང་ཆ་གི་ད་ད་ཅིག་ཚོགས་འདུ་ཚོགས་དེ་གི་འདུག་ས་བོ་ད་ད་ཁོང་གི་རི་ཡ་ར་ག་ནི་བུད་སོང་ས་བར་ད་རྟ་ཞོན་འགྱོ་དགོ་ན་ཕལ་ཆེར་ད་ཧ་གི་ཉིན་ཚིག་དགོ་ནི་ལམ་ཁ་དེ་མོ་ཟིག་ཡིན་ད། ད་དགོང་ཁ་དུས་ཚོད་3་ཡར་མར་ཟིག་གི་ཐོག་རེད། ད་ཆི་ཟིག་རང་ཚགས་དང་བུད་སོང་ཟེར་གོ་གི། བུད་སོང་ནི་ད། དེ་ཡི་དུས་ན་དེ་ད་གི་ད་མི་ལུས་འགྲིག་མི་འགྲིག་གི་ཐ་དེ་ཡི་དུས་ད་ཁོང་ཆ་གི་དེའི་རི་བསྡད་དོ་ས་བོ་དེའི་ལམ་ཁ་དེ་འགྱོ་དགོ་དུས་ནི་ནི་ད་ལུང་བ་ཆེ་བཟོ་ད་དེའི་ལུང་ཁོག་དེ་ན་དུར་ས་ཟིག་ཡོད་ནི་དེ་མོ་ཟིག་ད་དེའི་ཁོག་དེ་བུད་དེ་མ་སོང་བས་ད་ཧ་གི་ཧ་ལས་ཅིག་ཐག་རིང་ཟིག་སྐོར་ནི་འགྱོ་གི་འདུག་དགོ་ནི་དེ་མོ་ཟིག་ཡིན། དེའི་ཁོག་དེ་བུད་དེ་སོང་ཙིག་གི་ནི་ད་ཅིག་ཧ་གི་ཐག་འདྲ་བོ་ཉེ་ནི་མཐོང་ལམ་འདྲ་བོ་ཡིན་ནི་དེ་མོ་ཟིག་ཡིན། དེ་ནི་ད་ད་གི་དེ་སོ་དྲག་ནི་རེད་བསམ་དེའི། དུར་ས་ཡོད་ས་བོ་དེའི་ལུང་བ་དེའི་ཁོག་ཀྱང་ནང་ད་མཚན་འདི་ཁོ་ཡ་ར་ཡོང་ནི་དེ་ཡིན་ནི་ཡིན་ད། དེའི་དུར་ས་ཡོད་ས་བོ་ཐད་ཀ་ཐད་དེ་ཐོན་དུས་ན་དེའི་དུར་ས་དེ་ཡ་ར་ཡང་རྩུབ་ཚ་གི་དེའི་ངོ་ལེབ་ཀྱི་ང་ནི་མྱེ་སྔོ་ལ་བ་ཟི་དེ་རིགས་ནི་འབར་ནི་ད་སྔོ་ཚིམ་ཚིམ་ཡ་ར་འབར་ནི་སྐར་ར་རེ་འབར་འགྱོ་ནི་ཡང་མ་ར་ཅིག་ལྷིམ་ལྷིམ་ལྷིམ་ཡིན་ནི་ད་བཏང་ནི་ད་ཡང་མཚམས་མཚམས་རེ་ཅིག་སྐར་ད་སྐར་ར་སྔོ་ཚ་མི་ཚིམ་མེ་ཡིན་ནི་ཡུལ་སོ་སྔོ་ཚིམ་མ་རེ་མུ་སོ་སྔོ་ཚིམ་མ་རེ་ཡོད་ནི་དེ་རིགས་ཡིན་ནི་ད་ཧ་གི། འགྲེམས་གཉིས་གི་སྐར་ས་སྐར་ངོ་ལེམ་འདི་འདྲ་ཟེར་གི་འདུག་དེ་ད་གི་རྟ་སྒ་ནང་ཧ་གི་ཅིག་འགྲོགས་ནི་ད་ཧ་གི་རྟ་སྒ་ཟིག་ག་ཡིན། རྟ་རྒོད་པོ་ཟིག་ག་ཡིན། ད་ཅ་ཅང་གི་ན་རེ་ཡི་དེ་ཡི་ད་དེ་ཅང་གི་སྣ་སོ་ཀྲོག་ཀྲོག་ག་ལོག་ནི་དེ་མི་ཉན་གི། ད་ད་གི་ཅིག་རྟ་ཁ་སོ་ཧྲ་སེ་ཟིག་ནི་དེ་ཡིན་ནི་ཅིག་མི་སྐྱོན་རྒྱུ་སམ་ཡ་ར་ཅིག་ཡོང་ནི་ད་ཨ་དེ་མོ་ཟིག་གི་མཚན་མ་དེ་ཧང་གི་དུར་སའི་དེ་མ་ར་ཐོང་གཡོག་ཟིག་གི་རྒན་མོ་ཟིག་ག་སྐད་ཅན་ཟིག་གི་གླུ་ཟིག་ཞིག་བླངས་དང་ཐ་ད་སྐད་ཡག་པ་ཅན་ཟིག་ཞིག་རེ་རང་མི་ཉན་གི། དེ་ད་ཅང་དེ་རེད། ངོ་ངོ་ལྟ་ལྟ་དེ་ནི་གླུ་ཤ་དེ་ནི་དེ་ཡག་གི་ད་གི་ཁོ་ཡ་ར་ཅིག་བཞིར་སེ་ཟིག་ནི་དེ་ནི་ཡོང་ནི་ད་འདི་ནང་དེ་ཡག་གི་ཤི་གི་བྱ་རྒྱུ་མང་ཐ་ལོ་ལོན་ཚོ་ཅིག་ཟེར་གི་འདུག་ད་ད་བདེན་གི་མིན་ན་བསམ། དེ་ནི་ཁོ་ཡ་ར་ཅིག་ཆི་ཐུབ་གང་ཐུབ་གི་བཞིར་ནག་ཞིག་ཡོང་ནི་ད་དེ་མོ་ཟིག་གི་མཚམས་མེད་སྟག་ག་ནི་རྒད་པོ་ཟིག་ག་ཅིག་སྐད་སོ་རིང་པོ་རིང་པོ་ཅན་ཟིག་གི་ཁོ་མྱིང་གི་བཟུང་ད་དེ་ད་གཉིད་བུད་དང་ད་ཞིག་སྒུག་ད་ཁོ་འཕོང་བ་ཟིག་ཞོག་ད། དེ་ཟེར་གི། དེ་དུས་རང་ལ་ཁོ་གང་ཟིག་ག་ཨོ་ད་རྒྱ་ཞིག་མ་འགྲིག་ཐབས་སམ། ཡ་ར། ཆི་འདི་ནི་སྟག་ཤ་འདི་ནི་ད་བཞིར་ནི་དེ་ཡིན་ནི་ཡོང་ནི་ཡིན་ད། ད་མུ་གི་དེ་རྒན་མོ་དེ་གླུ་ལེན་གི་གོ། ད་དེ་རྒད་པོ་དེ་ཁོ་སྟག་ཁ་ནས་འབོད་གི་གོ། འཕོང་བ་ཞོག་ད་ཟེར་གོ་གོ་གོ། སྒུག་ད་ཟེར་གོ་གོ་གོ། ད་མོ་ཆི་ད་ཟེར་གོ་གོ་གོ། རང་ལ་ཁོ་ཧུག་གི་ཅིག་ཕྱིར་ལྟས་མོ་ཧུག་གི་ད་ཁོ་ཅིག་སྟག་ཁ་ཟིན་ན་རྒྱ་དེ་དུ་མང་ང་ཟིག་གི་རྒྱ་ཁོ་ཡ་ར་ཅིག་ཧུག་གི་བདག་ཁྱེར་འགོ་ནི་ན་ནི་དེ་མོ་གི་སྣང་ང་ཟིག་རེད། ད་རང་རྟ་ཧ་གི་ཅིག་ཁུག་འགྲོ་གི་ནི་ཁུག་རྒྱུག་གི་ནི་དུར་གི་ནི་ཧ་གི་མོ་ཧུག་གི་ད་ད་ད་གི་ཆི་འདི་ནི་རྟ་ཁ་བདག་གི་ནི་ཧྲ་ལ་ཡིན་ནི་ད་དེ་ཡིན་ནི་ད་གི་ཅིག་འདོན་རྒྱུ་རེ་ཡོད། དུ་ཚོ་ལྐོག་གི་རེ་ཅིག་ཏན་དུར་གི་ནི་མང་གི་ད་སྤྱིར་བཏང་གི་ཅང་ད་ནི་གོ་ན་མེད་གི་ད་ར་གི་ད་ད་ནི་སྤྱིར་བཏང་གི་ད་དུ་ཁ་འདོན་ད་ཚོ་ཡིན་མི་ཆོག་དུ་རེ་ད་གི་ཅིག་གི་སོ་ཁུ་ར་ཡིན་འགྲོང་གི་ར་ཅིག་འདོན་གོ་རོང་གི་ཅིག་ཡེ་ཟི་ཧ་གི་དོ་གོ་ད་ད་མི་ཉན་ཡ་བསམ་རྒྱུ་འདྲ་ཟི་སེམས་ད་ཡོད་གི་ད་ར་གི་ད་ད་གི་ཅང་ཁུ་རེ་ཅིག་དེ་ད་ནི་ནི་ད་ད་ཡི་ད་ད། དེ་ནི་ཡ་ར་བཞིར་ཁྱེར་རུང་ས་ནམ་ཟིག་གི་ཁོ་ཡ་ར་དེའི་དུར་ས་ཅང་པོ་དེའི་ལུང་ཡི་ཁ་བུད་དང་ཐ་ད་ཁ་བུད་རྒྱག་དུས་ནི་ནི། ད་མུ་གི་དུ་ཆ་ཀ་ར་མ་ར་ཅིག་ལུང་ཁོག་ཟི་ཐུ་རེ་མ་ར་ཅིག་སྐད་སོ་ཅིག་ཇེ་ཆུང་ཇེ་ཆུང་འདྲ་ཇེ་འཇམ་ཇེ་འཇམ་འདྲ་ཡིན་ནི་ད། དུ་ཡིན་ནི་ད་ཧ་ར་ཅིག་གི་ཟི་འཇམ་བོ་ཐ་དུ་ཡི་ད་ད་ཁོ། ད་དེ་ལུང་བ་དེ་ཁ་བུད་ད་ད་གི་ད་ནི་སྐར་བ་ཟ་ཡོང་གོ་སོ་གི་དུ་ཡིན་ནི་ཡོང་ནི་ད་མཚན་གོང་དེ་མི་ཟིག་ག་ད་ཁོ་ཁོང་ཆ་གི་དེ་རི་ནང་དེ་ཐོན་ཅག་ད་ད་གི་ད་དུས་ད་ཁོང་གི་དེ་རྒན་མོ་ད་དུ་ཆ་གི་དེ་ལོ་ལོན་སུ་ཟེར་གི་ད་ད་ཁྱོད་ཧུ་གི་མཚན་ཟིག་ག་དེ་རིགས་ནི་ད་གི་ཆེ་ཐོན་ཁྱེར་འོང་ནི་ད་དང་མོ་ཡིན་ནི་ཅིག་སང་ཉིན་ཉིན་དཀར་ད་ཡོང་ནི་མ་ན་རེད་ད་ཟེར་གི་དེ་ད་གི་ཁོང་ཆ་དགོང་ཁ་ཆུ་ཚོད་3་རེ་ཟིག་གི་ཐོག་ནས་ནི་ད་ཁ་ཚོང་དེ་རེད་ཚོགས་འདུ་ད་དུ་སོ་གྲུབ་སྦྱང་བརྡར་སོ་ཚར་དེ་ཡི་དང་ད་དེ་ད་གི་ད་ཅང་མི་འགྲིག་འགྱོ་ནོ་ཤི་ད་ད་ཐོན་ཡོང་ད་ཟིན་ནི་ད། ཁྱོད་གང་ནས་ཡོང་ནི་ཟེར་གི་ད་གི་ཁོ་འདི་དུར་ས་ལུང་ཡི་ནང་ནས་ཡ་ར་བུད་དུ་ཡོང་ནི་ལམ་ཁ་དེའི་ཅིག་གི་ཟི། ད་གི་སྡེ་ག་ད་གི་མཐོང་ལམ་འདྲ་བོ་ལྟར་དེ་ནས་ཡོང་ནི་དེ་འདྲ། ད་ཁྱོད་གི་སྨྱོ་ནི་རེད། ཁྱོད་སྨྱོ་ནི་རེད། དེའི་ནང་ནུ་མོ་མཚན་ཟིག་བུ་དེ་ནི་ད་ཡོང་ནི་ཟིག་མེད་ནོ་མི་ཤེས། དེའི་ནང་འགྱོ་ཉན་ཟིག་མེད་ནོ་མི་ཤེས། ད་དེའི་ནང་འགྱོ་ཉན་ནི་མ་རེད། དེའི་ཁོག་ནས་ཧི་གི་ད་ཉན་ནི་མ་རེད་ཟེར་གི། དེ་ནས་ཁོས་ར་ཞིག་བཤད་ནི་ཨ་ད་རིག་གི་ཐ། ད་གི་ཅི་ག་གླུ་ལེན་གོ་གི། ད་འབོད་གོ་གི། འཕོང་བ་འཇོག་ད་ཟེར་གོ་གི། འགྲེམ་ཉིན་འབུད་གོ་གི། རང་དེའི་ནང་དེ་གི་སྨྱོས་བཏང་ནོ་མེད་གི། འོ་དེ་ལུང་བའི་ཁོག་དེ་ནས་ཏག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 ་རང་རིག་རྒྱུ་གོ་རྒྱུ་ཏག་ཏག་ཞིག་ཡོད་གི་ཟིན། ད་ད་དེ་ཡོད་ནི་རེད། ད་ད་ད་གི་ཁྲག་གི་ཁྱོད་བདེ་མོ་ཡིན་ན་ཐོན་བྱུང་ལོ་བདེ་ཟིག་ཟེར་གི། དེ་ཡི་ད་དེ་ནི་ད་ད་ད་གི་དེར་དེའི་ནུབ་མོ་བསྡད་དང་། དེ་ནས་ད་དེ་ཕྱིན་ཉི་མ་གཉིས་གསུམ་ཙམ་མ་འགོར་ཐལ། ད་ད་གི་དེ་རེད། ཁོས་ཡང་ད་ཧོང་བ་ལོ་རྒྱག་གི་ཚ་རྒྱབ་ནི་ད་ད་སྔོན་གི་ན་ཚོད་ཨ་ནི་དངོས་གནས་ཡིན་ན་གྲུ་ཆི་མིན་ནི་ཆི་འདི་ནི་རྔུལ་ཆུ་བཞུར་ནི་དེ་གི་ཚ་རྒྱབ་ནི་དེ་ཡི་ད་དེ་ནི་ད་ཅིག་གཟུགས་པོ་ཁམས་འདྲ་བོ་མི་བཏང་ང་དེ་ཡེ་གི། དེ་ནས་ནུབ་མོ་ཁོས་མྱི་རྒྱུ་བོ་སྔོན་སྔོན་གི་ད་ད་རེས་ལོ་གསུམ་བཞི་ཟིག་འགོར་འདུག་གི་རེད། དེའི་སྔོན་གི་དགོན་པ་དགོན་རྙིང་ཟིག་གི་དེའི་མཐའ་ཁ་གི་ད་དེ་མི་ཅིག་བན་རྒན་དེ་འདྲ་འདྲའི་ཤན་ཐབས་ཟིག་གོན་འདུག་ནི་ཟིག་དེ་མི་ཟིག་ཁུར་གི་རིག་རྒྱུ་བོ་དེ་མྱིས་ནི་ད། དེ་ཧ་གི་ཁོས་རྫ་དེ་ཁྱེར་འོང་ནི་ད་ཧ་གི་ཀ་ར་སོང་ན་ད་སྒུག་ད་ཟེར་གོ་གོ་གོ། ད་ཁྱོད་སྡོད་ད་ཟེར་གོ་གོ་གོ། དེའི་རྫ་དེ་དེ་ཡོང་གི་ད། དེ་དུས་ད་ཧ་གི་དེའི་བན་རྒན་ཁུར་བ་མི་ཚད་གི། དེའི་རོགས་ཁ་ན་རྒད་པོ་ཟིག་ག་ནག་དང་ང་ཟིག་ག་ལག་ག་ཞགས་པ་ཟིག་བཟུང་སྡོད་ནི། རྒད་པོ་རྒོད་པོ་རྒོད་པོ་བཟོ་གི་ད། དེའི་ཧ་གི་ཁོ་ཞགས་པ་གི་ཧང་ནི་ད་ཅིག་ད་གི་སུ་རྒྱ་ཅིག་ཧ་གི་ལུག་སོ་ཞགས་པ་ཧིན་ཧིན་ནི་ཞགས་པ་གི་ཧང་ནི་ཞགས་པའི་ནང་ཨ་ཟན་དེ་ནི་དེའི་བན་རྒན་འདྲ་འདྲ་བོ་ཅིག་ཧ་གི་མཐའ་ནི་དེ་ཅིག་རོགས་འདྲ་ཡི་དེ་གི་ད་ཁོ་བྲོས་ནི་ཅིག་བྲག་ར་ཟིག་ན་ན་དེ་མི་ཧ་གི་ཅིག་ཧ་ར་ཅིག་བྲག་མཐོན་པོ་ཡོད་སི་དེ་མི་དེ་གི་རྩྭ་སོ་ཧ་ར་ཀ་དེ་ཧ་ར་སྐྱ་དེ་ནི་ད་དེ་རིགས་གི་ཞགས་པ་ཧང་ཁོ་སྐོན་ལ་སྐོན་ལ་ཧ་གི་ཅིག་སྐོན་མ་ཐུབ་ཡོད་གི་ནི་དེ་མི་ཏག་ཏག་མྱིས་ནི་ད་ཧ་གི་ཁམས་འདྲ་བོ་ཟིག་མི་བཏང་གི། དེ་ཡི་ད་དེ་ནི་ད་ད་དེ་གི་ནི་ད་ནུབ་ཁྲིག་ཁྲིག་གི་མྱི་གི། ནུབ་ཁྲིག་ཁྲིག་གི་མྱི་གི། ནུབ་ཁྲིག་ཁྲིག་གི་ད་མྱི་རྐྱང་མི་སྔོན་གི་དེའི་བན་རྒན་འདྲ་འདྲ་བོ་ཤན་ཐབས་ཅན་པོ་དེ་ཡོད་གི། ད་ད་གི་དེ་མི་ཚད་ནི་ད་རོགས་ཁ་ད་གི་ད་ད་གི་རྒད་པོ་ནག་དང་ར་ཡོད་ནི། དེ་ནི་ད་ནུབ་ཁྲིག་ཁྲིག་གི་ཁོང་གི་ཁྱི་ཁ་དག་ཞིག་དབུར་གི། ད་ཁྱི་ཁ་དག་ཞིག་དབུར་གི་ཟེར་ན་ཧ་གི་ཁྱི་གི་དེ་གཅིག་གི་ཧ་གི་གདོང་བཞག་ནི་ན་ཁྱི་གི་དེ་གཅིག་གི་རྒྱབ་བཞག་ད་བསམ་གྱི། ཁྱི་གི་གཅིག་གི་འབྱར་བཞག་ད་བསམ་གྱི། དེ་ཡི་ད་དེ་ནི་ད་ཧ་གི་གཅིག་རུ་སྐོར་རུ་དེ་ཁྱི་གི་དེ་ཆ་ག་རང་མཚན་དེ་སུ་ཟི་ད་ག་ཟི་ད་ལྕགས་ཟི་ཆུ་ག་འཇིག་རྒྱུ་ཟེར་ཧ་གི་མོ་ཧེ་གི་དེ་མི་ཟ་ལོག་གི་ཐ་དེ་ད་གི་ད་ཅི་ག་ལུས་འཇོག་རྒྱུ་ད་ཅང་མི་ཆག་གི། ད་ནི་ཁོས་ནུབ་ཁྲིག་ཁྲིག་གི་དེར་གི་ནི་མྱི་གི་ད་ཁོས་མྱི་རྐྱང་མི་དེ་བན་རྒན་འདྲ་འདྲ་བོ་ཤན་ཐབས་ཅན་པོ་ད་དེ་རྒད་པོ་ནག་དང་བོ་ཞགས་པ་བཟུང་དོ་ནོ་དེ་གཉིས་ཀ་དེ་ཁོང་ཆ་ཀ་བསྡད་དོ་ས་བོ་དེ་ཧ་ར་ནུབ་ཕྱོགས་ཚ་ན་ཁི་དོང་བཟོ་ད་དེ་ནུབ་ཕྱོགས་གི་དེ་ཁི་དོང་འདྲ་བོ་དེ་ནང་ཟིག་གི་སི་ར་བོ་དེ་ཐོན་འཇོག་གི། དེ་མི་ནི་གི་ནུབ་ཁྲིག་ཁྲིག་གི་ཁོས་མྱི་རྐྱང་མི་དེ་མི་ཟི་རེད། དེ་ནི་ད་ནུབ་ཚིག་གི་མ་ར་སྒོ་བུད་ད་དེ་ནི་ད་ད་ཡ་ར་དེ་ཁི་དོང་ནུབ་ཕྱོགས་ཚ་གི་དེ་ཁི་དོང་གི་ནང་ཚ་ཡ་ར་སྐོར་ད་དེ་ནི་ད་བུ་གི་འཁྲུན་ཁྲ་རང་གི་གསུམ་བཞི་ཟི་ཧང་དང་ད་པུ་ར་ཡོད་གི་རེད། པུ་ར་གི་འཁྲུན་ཁྲ་རང་གི་གསུམ་བཞི་ཟི་ཧང་ད་དེ་ནི་ད་དེ་ནི་ད་སི་ར་ཡོང་ནི་ད་ཉག་དང་ཉག་ནི་དེ་ཡི་དང་ནི་ད་ཁོ་གི་ཆུ་བསམ་འདུབ་བསམ་གཅིག་གཅིག་ག་མ་བོ་དེ་བསམ་ཁུམ་བསམ་ཁུམ་ན་མ་བོ་དེ་ཁོ་གཉིད་སོང་སི། མྱི་དེ་ནི་ད་དེ་ཡི་དུས་ན་ད་ས་མཚམས་ཟིག་ག་ཁོའི་མྱི་ལམ་ཟིག་ཞིག་མྱི་ཐ་ད། ཁོ་དེའི་བན་རྒན་དེ་ད་དེའི་རྒད་པོ་ནག་དང་ང་བོ་དེ་གཉིས་ཀྱི་བདག་ནི་ད་ཞགས་པ་ཧང་ནི་དེ་ཡི་གི་ད། ཁོའི་བུ་ལང་ཁྱེར་འོང་ད་དེ་ནི་ད། དེའི་རྒད་པོ་དེའི་འགྲམ་པའི་ངོ་ཟིག་ཐར་ནི་རེད། བུ་གི་གཉིས་རྒྱབ་དང་ད། བུ་གི་གཉིས་ཡི་དེར་གི་ནི་འཁྲུན་ཁྲ་རང་གི་དེ་རྒད་པོའི་འགྲམ་པའི་ངོ་རྒྱབ་བཏང་འོག་དེ་མི་ཟིག་གི་དེའི་བན་རྒན་འདྲ་བོར་རྒྱུག་གོ་གི་ད་དེ་ཁོའི་བུ་གི་ཞིག་ཧང་ཐ་ད་མགོ་ལྟག་ནས་ཞིག་རྒྱབ་ནི་ད་ཁ་རུ་ཁ་རྫོགས་བཏང་ཐ་ད། དེ་གཉིས་ཀ་ད་ཁོང་གི་དེའི་མར་ནང་གི་མ་ར་དེའི་འཁོན་ཐ་ཟིན་ན་རྫོགས་བཞག་འོག་གི་ད། ད་གི་ཁོའི་སེམས་ཟིག་ག་ད་འདི་སང་ཉིན་རྒན་མོ་ད་ཞ་ཡི་སུ་རིག་ཙིག་གི་ནི་ད་སྙིང་ལོག་ཡེ་རྒྱུ་རེད། ད་ཧ་གི་འདི་ཅིག་མེད་ཙི་ཡི་གོ་གི་ཁོས་སྟོབས་བསམ་ནི་ད་དོང་ཟིག་ག་ཆེ་ཟིག་བརྐོས་ད་དེ་ནི་ད། དེའི་དོང་དེའི་ནང་ང་ད་དེའི་བན་རྒན་འདྲ་འདྲ་བོ་ད་དེའི་རྒད་པོ་ནག་དང་བོ་ཞགས་པ་འཛིན་ནོ་གཉིས་ཀ་ད་ནང་མ་ར་བསྡུས་ནི་ད་ས་ཟིག་གི་སུམ་ཡག་ཡི་དང་ད། དེ་མི་གི་མྱི་ལམ་ས་བོ་ཟིག་གཉིས་ད་དེ་ཡི་ད་དེ་ཕྱིར་ཉིན། དེར་ཁོ་ཡ་ར་ཤི་ས་དེ་དེ་གནམ་སོ་ཀ་རེ་གི་དེ་ཡི་དོ་གི་ད་ཅིག་གི་ཁམས་སོ་བཏང་ནི་གཟུགས་གཞི་སོ་བདེ་ནི་ཅིག་ཨ་ག་ཧ་གི་ཅིག་ཧོང་སོ་བདེ་མོ་བདེ་མོ་ཟ་ལོག་གི་དེ་ཡི་དོ་གི། དེ་ཡིན་ན་ད་གི་དེའི་ནུབ་མོ་ནི་ད་ཁྱི་ཁ་ཧར་རྒྱུ་མེད་གི་གོ་ཧུ་གི་ཁྱི་གི་ཆ་ཀ་ད་སུ་ད་ཚིག་གི་ད་ནི་འཇམ་ཅོ་བུ་སོང་། ཁོ་ནི་ཧུ་གི་ད་ཧོང་ཚ་རྒྱག་རྒྱུ་མེད་གི་གོ་གྲུ་ཆུམ་ཡེད་རྒྱུ་མེད་གི་གོ་མྱི་ལམ་ལ་བ་ལོ་ཡ་ར་མྱི་རྒྱུ་མེད་གི་གོ་ཧུ་གི་གཅིག་གཅིག་ག་མེད་ད་ནི་ད་ཧ་གི་འཇམ་ཅོག་གི་བཞག་ནི་ད། དེ་ནི་ནི་ཧ་གི་ཁོ་ཅིག་ ད་ཅིག་གནོད་པ་ཟེར་ནི་འདྲ་འདྲ་དེ་མི་ཅིག་མྱི་ལང་དཀྲུག་ནི་ཟེར་ནི་འདྲ་འདྲ་དེ་མི་ན་རྒྱུ་ཚ་རྒྱུ་ཅིག་མི་བདེ་མི་འཇམ་ཟིག་ཧ་གི་རྩ་བ་ཉིད་ནས་ཡོང་མ་མྱོང་། དེ་མི་གི་ད་ཤེས་གི་ཅིག་ཡ་མཚན་ཟིག་ཁོ་གི་ད་ཐུག་ནི་ད་དེ་ཕྱིར་ནི་ཁོ་དེ་མི་གཉིད་ལམ་རྨིས་ནི་ད་ཁོ་ན་ནི་ད་དེར་གི་མྱོང་ནི་ད་ད་ལྟ་གི་མཚོན་གྱིས་མི་ཐུབ་པ་ཅི་ཡང་མེད་ཟེར་རྒྱུ་ད་འུ་དུ་སོ་དེ་མི་ཤེས་གི་ཅིག་ཡ་མཚན་འདྲེ། ཁོ་དེའི་ནུབ་ཕྱོགས་ཚ་ནམ་རྒྱུན་དེའི་རྒད་པོ་ནག་དང་ཨ་བོ་ད་དེའི་བན་རྒན་ཨ་ཁུ་ཟི་འདྲ་འདྲ་བོ་གཉིས་ཀ་ཡོང་ས་བོ་དེ་ས་གི་ས་ཕྱོགས་ཚ་དེར་ཡིན་ནི་ཁོ་མ་ཉལ་གང་ཡ་དེར་ཡིན་ནི་འུ་གི་གསུམ་བཞི་ཟིག་འཕངས་བཏང་ནོ་དེར་ཡིན་ནི་མི་གཉིད་ལམ་རྨིས་ནོ་དེ་འུ་གི་རྒྱབ་བཏང་བ་ནི་རྒད་པོ་འཇམ་པའི་ངག་གཉིས་རྒྱབ། བན་རྒན་ཤན་ཐབས་ཅན་གི་མགོ་ལྟག་ནས་ཟིག་རྒྱབ་སྔོན་སོང་ནི་ཧི་དུ་ཁ་བྲོ་ཁ་ལས་སེ་རྫོགས་ནི་དོང་གི་ནང་ང་བསྡུས་ནི་ཁ་ས་གི་མནན་ནི་ནི་ད་དེ་གི་ནི་ད་ལྟ་རེད། ཆུ་ཁ་ཟིག་ཟེར་ནི་ར་མེད་ནོ་ད་ད་ཅིག་གཉིད་ལམ་འདྲ་དཀྲུག་ནི་ཟིག་མེད་ནོ་དེ་གི་ད་ཅིག་ག་སྐྲག་དངངས་འཇིགས་གསུམ་ཅིག་ཅིག་ག་མེད་ནི་ད་དེ་གི་ཅིག་མྱི་ཚེ་གང་བོ་ཁོ་དེར་ཡིན་ན་བདེ་མོ་འཚམ་པོར་ཡིན་ན་བསྡད་བཏང་སི། དེ་མི་གི་ད་དངོས་བྱུང་གི་འདྲེ་སྒྲུང་ཟིག་ཡོད་གི། དེ་ཡིན་ཚིག་གི་ནི་ཁྱེད་རྣམ་པའི་སྙན་ལམ་མ་ར་ཅིག་བཤད་ནི་ཡིན། མཇུག་མཐར་ཚང་མ་བཀྲ་ཤིས་བདེ་ལེགས།